ལགས་སོ། ད་དེ་ཡང་དེ་བཞིན་དུ་ད་བལ་ཡུལ་ནང་ཆེན་25་ཟེར་བ་དེ་བལ་ཡུལ་གྱི་ནང་གི་བོད་པ་གི་ཚོགས་པ་ཞིག་གི་གོ་སྒྲིག་གི་འོག་ཏུ་ད་ཕྱི་ལོ་2010་གི་ཟླ་བ་4་པ་གི་ཚེས་16་ནས་ཚེས་24་20་ཐམ་པ་ཉིན་བར་དུ་ད་ཉི་མ་ལྔ་གི་རིང་ལ་དེ་ཅོ་གི་འཕགས་ཤིང་ད་གློ་བ་དགོན་པ་སོགས་དེ་གི་ནང་ད་སྨོན་ལམ་གསུང་འདོན་དང་ཡང་དེ་བཞིན་དུ་ཚེ་འདས་སུ་ཕྱིན་པ་རྣམས་ཀྱི་ད་གཤིན་པོ་བསྲེག་རྒྱུ་ཡང་ཉི་མ་རེ་ལ་མཆོད་མེ་1000་རེ་འབུལ་རྒྱུ་དང་ཉིན་མཐའ་མ་དེ་ལ་ད་ཕྱི་དྲོའི་ཆོ་ག་བཅས་ཀྱི་བྱ་རིམ་རྒྱ་ཆེན་པོ་གང་མང་ཞིག་གནང་བཞིན་པ་དང་དེར་མ་ཟད་ད་རུང་བདུན་ཕྲག་རྗེས་མ་ཁག་ལ་ཡང་རིམ་བཞིན་དུ་མཆོད་མེ་གི་དེ་འདྲ་གྲ་སྒྲིག་མང་པོ་ཞིག་བྱས་ཡོད་པའི་གནས་ཚུལ་ཞིག་ང་རང་ཚོ་བལ་ཡུལ་ནས་འབྱོར་བའི་རྐྱེན་གྱིས་དང་པོ་ད་ཉན་མཁན་རྣམ་པ་དང་གཟིགས་མཁན་ཚང་མ་ལ་དེ་ཞིག་འབུལ་གི་ཡིན། ད་ག་ནང་བཞིན་བདུན་ཚིགས་གསུམ་པའི་སྐབས་སུ་བོད་མི་ཡོད་སའི་ས་ཆ་ཡོངས་རྫོགས་ཀྱི་ནང་ལ་ཡང་སྐར་མ་གཅིག་གི་ངག་བཅད་མཆོད་འབུལ་དང་། མཆོད་འབུལ་སོགས་ཀྱི་ལས་འགུལ་མང་དག་ཅིག་སྤེལ་བའི་ནང་ནས་འདི་ག་རླུང་འཕྲིན་ཁང་ལ་འདྲ་པར་འབྱོར་བའི་ནང་ལོགས་ལ་ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་གནས་འཁོད་བོད་མི་ཚོས་ཀྱང་མཆོད་འབུལ་གཟབ་རྒྱས་ཤིག་གནང་ཡོད་པ་དང་། དེའི་སྐབས་སུ་བཙན་བྱོལ་བོད་གཞུང་གི་དོན་གཅོད་སྐུ་ཞབས་བློ་བཟང་སྙན་གྲགས་ལགས་ཡང་ཀྱང་ཕེབས་ཡོད་པ་རེད། ནས་བློ་བཟང་ཚེ་རིང་ལགས་དང་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ད་བློ་བཟང་ཚེ་རིང་ལགས་ཁྱོད་རང་ཚོ་ཚོགས་པ་གི་ངོས་ནས་བཤད་ན་ཡང་ཅིག་དཔལ་འབྱོར་འདུ་འགོད་དང་དེ་འདྲ་གི་ལས་འགུལ་འདྲ་མང་པོ་ཅིག་སྤེལ་བཞིན་པ་རེད། ད་ཉེ་ཆར་ཅིག་རྒྱ་ནག་གཞུང་གི་གསལ་བསྒྲགས་ཅིག་གི་ནང་དུ་བཀོད་པ་ལྟར་ན། ད་རྒྱ་ནག་གཞུང་གིས་ཁ་སང་བར་དུ་ད་ཨ་མི་རི་ཀ་གི་སྒོར་མོ་དུང་ཕྱུར་73་ལྷག་ཅིག་འདུ་འགོད་བྱས་པའི་གནས་ཚུལ་ཅིག་བཀོད་འདུག་ཡང་དེ་བཞིན་དུ་བོད་ཀྱི་ནང་གི་ད་ས་ཆ་མང་པོ་ཅིག་ན་སོ་སོ་གི་པེ་ཤ་དེ་ཚོ་མཉམ་དུ་བཞག་ཡང་སོ་སོ་ཕར་སྐྱེ་རྒུ་མདོ་ལ་ཕྱིན་ནས་རོགས་པ་བྱ་གི་ཡོད་པའི་གནས་ཚུལ་དེ་འདྲ་མང་པོ་ཞིག་བརྗོད་ཡ་འདུག་དེ་ཕར་ད་ཕ་ཡུལ་སྐྱེ་རྒུ་མདོ་ལ་ཁ་པར་བཏང་ཡ་སྒང་ལ་ཅིག་ས་ཕྱོགས་གཞན་པ་ནས་རོགས་པ་བྱ་མཁན་དེ་འདྲ་མང་པོ་ཞིག་ཡོང་གི་འདུག་བས། དེ་གི་སྐོར་འདྲ་ཁོང་ཚོ་ཡང་ཅིག་དགོངས་ཚུལ་དང་དེ་ཚོ་ག་འདྲ་གསུང་གི་འདུག་རོགས་པ་བྱེད་མཁན་ཏོག་ཙམ་ཏོག་ཙམ་ཅིག་ཡོང་གི་འདུག་ཟེར། ཡིན་ན་ད་དགེ་འདུན་པའི་རིགས་དེ་ཡིན་པ་ཡིན་ན་དེ་བཏང་གི་མི་འདུག་ཟེར། དེ་མ་ཡིན་པ་ད་ཅིག་མི་སྐྱ་འདྲ་དེ་ཚོ་རིགས་ཡིན་པ་ཡིན་ན་བཏང་གི་འདུག་ཟེར། རེད། ད་རོགས་པ་བྱ་མཁན་ཟིག་ག་རེ་ཙོག་གི་ཁུར་ནས་ཡོང་གི་ཡོད་ན། ག་འདྲ་གི་རོགས་པ་ཅིག་བྱ་ཐུབ་ཀྱི་ཡོད་ན། ད་ཆུ་ཁུར་མཁན་དང་སྨན་དང་ཁ་ལག་རེད། ད་འདྲ་མི་འདྲ་ཅིག་སླེབས་ཀྱི་ཡོད་ས་རེད། ལགས་སོ། ད་ལྟ་བོད་ནང་གི་སྐྱོབ་གསོའི་རོགས་རམ་དེ་ཚོའི་སྐོར་ལ་ཡང་བོད་ནང་ལོགས་ཀྱི་དྲ་རྒྱ་མང་པོ་ཅིག་གི་ནང་གསར་འགྱུར་ཐོན་གྱི་འདུག་དེ་ཚོའི་ནང་ལོགས་ལ་ཡང་བལྟས་པ་ཡིན་ན། བོད་ནང་གི་དང་བླངས་ཐོག་ནས་བཙུགས་པའི་བོད་མིའི་རོགས་པ་ཚོགས་པ་དེ་ཚོ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོས་ཉིན་ལྟར་རེ་བཞིན་ད་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཆུ་དང་སྨན་དང་ཉལ་ཆས་དང་དུག་ལོག་ལ་སོགས་པའི་གྱོན་གོས་རྒྱུན་མཁོའི་འཚོ་བའི་གི་ནང་ལ་མཁོ་བའི་དངོས་ཟོག་མང་པོ་ཅིག་སྐྱེལ་འདྲེན་བྱེད་ཡོད་པའི་གནས་ཚུལ་མཐོང་ཡག་འདུག་ལ། ཨ་ནི་གྲོང་མི་ཚོ་ལ་ཡང་ད་པེ་ཤག་ཐོག་ནས་རོགས་རམ་ཡང་མང་པོ་ཅིག་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ང་ཚོས་གོང་ལ་ཞུས་པ་ནང་བཞིན་ད་ལྟའི་དཀའ་ངལ་ཆེ་ཤོས་ཅིག་དང་གལ་ཆེ་ཤོས་ཅིག་སློབ་ཕྲུག་ཚོ་ལ་ཡང་སློབ་ཁྲིད་བྱེད་ཡག་དེ་ལམ་སང་འགོ་ཚུགས་ཡག་དེ་འདྲས་ཆགས་བསྡད་ཡོད་ཙང་། ཨ་ནི་གུར་མང་པོ་ཅིག་ཕ་གིར་དབོར་བྱས་སློབ་གྲྭ་ཚོ་ལ་ཡང་ད་འཛིན་གྲྭ་ཚོགས་ཡག་ཐབས་ཤེས་བྱེད་ཀྱི་ཡོད་ས་རེད་དེ། ཡིན་ནའི་ཁ་སང་རང་དཔེ་མཚོན་གཅིག་ལ་ཡ་ད་སློབ་གྲྭ་གཅིག་གི་སློབ་གྲྭ་ད་91་ཅིག་ལ་བསྐྱར་དུ་སློབ་གྲྭ་ཡར་ཚུགས་པའི་སྐབས་སུ་ཡ་གུར་གཅིག་ལས་མེད་པའི་དཀའ་ངལ་འཕྲད་པ་དེ་འདྲས་ཀྱི་ཡང་གནས་ཚུལ་དེ་ཚོ་ད་ལྟ་ཊུའི་ཊར་སོགས་ཀྱི་བོད་ནང་རྒྱ་ཡིག་གི་དྲ་རྒྱ་དེ་ཚོ་ནང་མཐོང་ཡག་འདུག་རེད། ཡང་དེ་བཞིན་དུ་ཡང་ས་གནས་ག་ས་གང་དུ་ཕྱིན་ཡོད་པའི་ད་སྐྱེ་རྒུ་མདོ་གི་ནད་པ་དང་དེ་བཞིན་དུ་རྨས་སྐྱོན་ཕོག་པ་རྣམས་ལ་ཡང་ས་གནས་ཀྱི་ད་སློབ་ཕྲུག་དང་ཡང་ས་གནས་ཀྱི་བོད་པ་ཚོས་རོགས་པ་མང་པོ་ཞིག་བྱ་བཞིན་པའི་གནས་ཚུལ་ཀྱང་ཐོན་བཞིན་པ་རེད། ད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ་བོད་ཀྱི་ས་ཁུལ་གཞན་དག་ནས་སྐྱེ་རྒུ་མདོ་ལ་རོགས་རམ་གྱི་ཆེད་དུ་ད་སོ་སོ་གི་སྐུ་ཚབ་ཡར་ར་བཏང་ནས་ཀྱི་རོགས་པ་བྱ་གི་འགྲོ་ཡོད་པར་མ་ཟད། ཡང་བོད་ཀྱི་ས་གནས་གཞན་དག་དང་དམིགས་བསལ་གྱིས་ད་རྒྱ་ནག་གི་ནང་ལོགས་སུ་ཡོད་པའི་ བོད་པ་གི་སློབ་ཕྲུག་མང་པོ་ཞིག་གིས་ད་སྐྱེ་རྒུ་མདོ་གི་གོད་ཆག་ཕོག་མཁན་རྣམས་ཀྱི་ཆེད་དུ་ད་སྨོན་ལམ་གསུང་བཞིན་པའི་གནས་ཚུལ་ཅིག་ཀྱང་ད་དྲ་རྒྱ་གི་སྟེང་དུ་མང་པོ་ཞིག་ཐོན་བཞིན་པ་རེད། ད་ལྟ་ང་རང་ཚོས་མཐོང་བཞིན་པ་འདི་ནི་ད་མཚོ་སྔོན་གྱི་ཟི་ལིང་དུ་ཡོད་པའི་སློབ་གྲྭ་ཆེན་མོ་ཞིག་གི་ད་བོད་རིགས་སློབ་མ་ཚོས་ཡུལ་ཤུལ་སྐྱེ་རྒུ་མདོ་ས་ཁུལ་གྱི་གོད་ཆག་ཕོག་མཁན་རྣམས་ལ་ད་མྱ་ངན་དང་དེ་བཞིན་དུ་སྨོན་ལམ་གསུང་བཞིན་པའི་གནས་ཚུལ་རེད། དེ་བཞིན་དུ་ང་རང་ཚོ་ཐེངས་སྔོན་མ་གི་བརྙན་འཕྲིན་ཞིག་གི་ནང་དུ་ཡང་ད་པེ་ཅིན་ན་ཡོད་པའི་མི་རིགས་སློབ་གྲྭ་ཆེན་མོའི་སློབ་ཕྲུག་དག་གིས་ཀྱང་ད་མྱ་ངན་དང་དེ་བཞིན་དུ་མཆོད་མེ་བྱེད་བཞིན་པའི་གནས་ཚུལ་ཅིག་ང་རང་ཚོ་བསྟན་བཞིན་པ་ཡིན། དེ་འདྲ་གི་གནས་ཚུལ་ཅིག་མང་པོ་ཞིག་ཐོན་བཞིན་པའི་གནས་ཚུལ་ཞིག་མཐོང་འདུག། ད་ནང་བཞིན་གྱི་དཀའ་ངལ་ཆེ་ཤོས་གཞན་དག་ཅིག་ལ་ཡ་ད་རྨས་སྐྱོན་བྱུང་པའི་རྨས་མ་ཚོ་ལ་ཡ་སྨན་བཅོས་བྱེད་ཡ་དེ་ཡིན་ཙང་། ད་གསར་འགྱུར་ཁ་ཤས་ཅིག་ནང་ཐོན་ཡ་བྱས་པ་ཡིན་ན། ད་ལྟ་གཅིག་པུ་ཚོ་ས་གནས་རང་ལ་ཡ་ད་བོད་མི་རྨས་སྐྱོན་བྱུང་པ་ཚོ་ལ་ཡ་སྨན་བཅོས་བྱེད་ཡ་སོགས་ཀྱི་ཆ་རྐྱེན་དེ་ད་དུང་ཞེ་དྲག་ཞན་པོ་ཡོད་པའི་གནས་ཚུལ་འདི་འདྲའི་གོ་ཡ་འདུག། ཨ་ནི་བློ་བཟང་ཚེ་ལགས། ད་ཁྱེད་རང་གིས་ད་ལྟ་ད་བོད་ནང་ལོགས་ལ་ཡ་ནང་མི་ཡོད་པའི་ཕྱི་ལོགས་ལ་ཡོད་པའི་བོད་མི་ཚོའི་ས་ནས་ད་རྨས་སྐྱོན་བྱུང་པའི་ནང་མི་ཚོ་ལ་ཡ་སྨན་བཅོས་ཐོབ་ཐང་ཡག་པོ་ཞིག་ཐོབ་ཀྱི་ཡོད་མེད་དེ་འདྲའི་གནས་ཚུལ་གསལ་པོ་ག་རེ་གསན་སོང་། དམིགས་བསལ་མཐོང་སྣང་དེ་འདྲ་གལ་ཆེ་གོ་མ་སོང་། སྤྱིར་བཏང་ད་ལྟ་སྐྱེ་རྒུ་མདོ་ལ་སྨན་མི་འདང་ལས་དཀའ་ངལ་ཆེན་པོ་ཅིག་ཡོད་པ་ཅིག་དེ་ཉིན་ཤར་ནས་བཤད་ནི་འདུག། དེ་མ་གཏོགས་གལ་མེད། ལགས་སོ། ལགས་སོ། དེ་ནས་བློ་བཟང་ཚེ་རིང་ལགས། ད་དེ་ཡང་དེ་རིང་གི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་ཐོན་པ་ལྟར་ན། ད་རྒྱ་ནག་གི་སྲིད་བློན་གཞོན་པ་ཧུའེ་ལིའང་ཡུས་ཟེར་ནི་དེ་གི་ད་གསར་སྤེལ་ཚོགས་འདུ་ཞིག་གི་སྟེང་དུ་གསུངས་འདུག། ཡུས་ཧྲུའུ་ད་སྐྱེ་རྒུ་མདོ་ས་ཁུལ་གྱི་ས་ཁུལ་དེ་ཡང་བསྐྱར་འཛུགས་སྐྲུན་བྱེད་རྒྱུ་དེ་ལོ་3་གྱི་ནང་ལ་ད་ཚང་མ་ལེགས་འགྲུབ་བྱ་གི་ཡིན་ཟེར་ནས་ཅིག་ད་ཁག་ཐེག་འདྲ་བོ་ཅིག་བྱས་འདུག། ད་ཁྱེད་ཕ་ཡུལ་ལ་ཁ་པར་བཏང་པའི་སྐབས་སུ་ད་ལྟ་ཅིག་ཕ་ཡུལ་ན་འཛུགས་སྐྲུན་བྱ་གི་ཡོད་པའི་རྣམ་པ་ཅིག་ཡོང་གི་འདུག་བས། ད་ལྟ་ཁ་ཉིན་མོ་ནས་རེད། ད་ལྟ་ས་ཆ་ཁ་ཉིན་ལ་ད་ཁང་པ་ས་ཆ་ཅིག་ཡག་གི་ལས་གཞི་ཅིག་འགོ་བཙུགས་ཚར་བཞག། ལགས་སོ། ལགས་སོ། དེ་ནས་དེ་རྒྱ་ནག་གཞུང་གི་བརྗོད་པ་ལྟར་ན། ད་ཅིག་རྒྱ་ནག་གཞུང་གི་ངོས་ནས་གཞུང་ལམ་དང་སློབ་གྲྭ་དང་སྨན་ཁང་ལ་སོགས་པ་ད་རྒྱག་རྒྱུ་ཡིན་པ་དང་། ཡང་ཅིག་གཞན་དག་ཚང་མ་ནི་ད་ཕྱི་ལོགས་ཀྱི་རོགས་སྐྱོར་དང་། ཡང་ན་ཅིག་རྒྱ་ནག་མང་ཚོགས་ཀྱི་ཞལ་འདེབས་གནང་ཡ་གི་ད་དཔེ་ཆ་དེ་ཚོ་སྤྲད་ནས་ཡང་ཅིག་མང་པོ་མང་པོ་ཅིག་ཡར་རྒྱས་སུ་གཏོང་གི་ཡིན་ནས་གསར་འགྱུར་བརྒྱུད་ལམ་ཁག་ན་མང་པོ་ཞིག་ལབ་འདུག། ལགས་སོ། ད་ད་ནང་བཞིན་གོང་ལ་ཡ་དགེ་འདུན་ཚེ་དཔལ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན། སྐྱེ་རྒུ་མདོ་ཁུལ་གྱི་བོད་མི་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་དུ་ཕེབས་ཐུབ་ཀྱི་ཡོད་མེད་དེ་ལ་མུ་མཐུད་ནས་རེ་བ་ཆེན་པོ་ཞིག་བརྒྱབ་བཞིན་ཡོད་ས་རེད། ཡིན་ནའི་གནས་ཚུལ་དེ་ཚོའི་སྐོར་ལ་ང་ཚོས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་མུ་མཐུད་ནས་བགྲོ་གླེང་ཞུ་ཡ་ཡིན། དེ་དུས་རྣམ་པ་ཚོས་ཐུགས་སྣང་གནང་ཡ་དང་། ད་ནང་བཞིན་ལས་རིམ་གྱི་ནང་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། རེད། ད་ང་རང་ཚོ་གོང་དུ་བཀའ་འདྲི་ཞུ་ས་ན་བློ་བཟང་ཚེ་རིང་ལགས་ཡིན། དེ་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནང་བཞིན་ང་ཚོས་ད་རིང་གི་ལས་རིམ་ནང་དེའི་གོང་ཙམ་མཉམ་ཞུགས་གནང་མཁན་དགེ་འདུན་ཚེ་དཔལ་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཁོང་རྣམ་པ་གཉིས་ཀ་ནས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་4་14་གི་ཡུས་ཧྲུའུ་ས་ཡོམ་མྱུར་སྐྱོབ་ཚོགས་ཆུང་གི་ཚོགས་མི་རེད། ཐུགས་རྗེ་གནང་། དེ་རིང་གི་ལས་རིམ་འདི་ནི་ད་བདུན་ཚིགས་གསུམ་པའི་སྐབས་སུ་བཞུགས་སྒར་རྡ་རམ་ས་ལ་རུ་མཆོད་མེ་རྒྱ་ཆེན་པོ་ཞིག་ཚོགས་པའི་གནས་ཚུལ་དང་འབྲེལ་ནས་ད་ང་རང་ཚོས་མཇུག་རྫོགས་ཡོད། ཐུགས་རྗེ་ཆེ།